ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2017ལོའི་ཟླ་བ་བདུན་པའི་ཚེས་3རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་གནས་ཚུལ་ཐོན་པ་ཡིན་ན། ཨ་རིའི་སྲིད་འཛིན་ཁྲོམ་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་གཉིས་ལ་རེ་རེ་བཞིན་ཁ་པར་བཏང་ནས་བྱང་ཀོ་རི་ཡའི་རྡུལ་ཕྲན་ལས་འཆར་གྱི་ཉེན་ཁའི་སྐོར་ལ་གྲོས་བསྡུར་བྱས་འདུག། ཨ་རིའི་ཕོ་བྲང་དཀར་པོའི་མགྲིན་ཚབ་པས་བཤད་པ་ཡིན་ན། སྲིད་འཛིན་ཁྲོམ་དང་སྲིད་འཛིན་ཞི་རྣམ་གཉིས་ཀྱིས་སྔར་བཞིན་ཕྱོགས་གཉིས་ཀས་ཀོ་རི་ཡ་ཕྱེད་གླིང་གི་བརྟན་ལྷིང་གི་ཆེད་དུ། ཀོ་རི་ཡ་ཕྱེད་གླིང་དུ་རྡུལ་ཕྲན་གོ་མཚོན་མེད་པར་བཟོ་རྒྱུར་ཁས་ལེན་བྱས་ཡོད་པ་དེ་ཕྱོགས་གཉིས་ཀྱིས་འགྱུར་བ་མེད་པའི་སྐོར་ནན་བཤད་བྱས་འདུག། ཤིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་བཀོད་པ་ལྟར་ན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ཨ་རིའི་སྲིད་འཛིན་ཁྲོམ་ལ། ཨ་རིའི་ངོས་ནས་ཐའེ་ཝན་དང་འབྲེལ་བའི་འགལ་རྐྱེན་དེ་དག་མེད་པར་བཟོས་ཏེ། རྒྱ་ནག་གཅིག་གི་སྲིད་ཇུས་རྒྱུན་འཁྱོངས་ལག་བསྟར་བྱེད་དགོས་སྐོར་བཤད་ཡོད་པ་ཤིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་བཀོད་འདུག། སྤྱི་ལོ་1979ལོ་ནས་བཟུང་ཨ་རིས་རྒྱ་ནག་གཅིག་གི་སྲིད་ཇུས་རྒྱུན་འཁྱོངས་བྱས་ནས། ཐའེ་ཝན་ནི་རྒྱ་ནག་གི་ཆ་ཤས་ཡིན་པར་བཤད་ཡོད་པ་རེད། ཡིན་ན་ཡང་། བདུན་ཕྲག་གོང་མའི་ནང་དུ། ཨ་རིའི་ངོས་ནས་ཐའེ་ཝན་ལ་ཨ་སྒོར་དུང་ཕྱུར་གཅིག་དང་ཕྱེད་ཀ་ཙམ་གྱི་གོ་མཚོན་བསྐྱར་དུ་བཙོངས་ཡོད་པའི་གནས་ཚུལ་བྱུང་ཡོད་པ་རེད། གོང་ས་མཆོག་ལ་དྭགས་སུ་ཆིབས་བསྒྱུར་བསྐྱངས་ནས་མཛད་འཕྲིན་སྐྱོང་བཞིན་ཡོད་པ་དང་། རྒྱ་གར་གྱི་ལྕགས་ལམ་བློན་ཆེན་སུ་རེ་ཤི་པྲ་བུས་གོང་ས་མཆོག་ལ་ཐུགས་ཁྲལ་གནང་ཞིང་། ཡང་ལྕགས་ལམ་བློན་ཆེན་གྱིས་ལ་དྭགས་སུ་ལྕགས་ལམ་འཐེན་རྒྱུ་ཡིན་པའི་སྐོར་འགྲེལ་བརྗོད་བྱས་འདུག། རྒྱ་གར་གྱི་ལྕགས་ལམ་བློན་ཆེན་སུ་རེ་ཤི་པྲ་བུ་ཡིས་གོང་ས་མཆོག་ལ་ཐུགས་ཁྲལ་གནང་བའི་སྐལ་བ་བཟང་བོ་བྱུང་ཡོད་པ་ཊུའི་ཊར་དྲ་རྒྱའི་སྟེང་དུ་བཀོད་ཡོད་པ་དང་། ཡང་ཁ་སང་བློན་ཆེན་གྱིས་གནས་ཚུལ་བཀོད་པ་ཡིན་ན། ལྕགས་ལམ་བློན་ཆེན་གྱིས་རྒྱ་གར་གྱི་མཐའ་མཚམས་ལ་དྭགས་དང་མི་ན་ལི་བཅས་སུ་ལྕགས་ལམ་འཐེན་རྒྱུ་ཡིན་པ་དང་། རིང་ཚད་ལ་སྤྱི་ལེ་498ཡོད་པའི་ལྕགས་ལམ་གྱི་རྨང་གཞིའི་རྡོ་བཏིང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཡང་རྒྱ་གར་གྱི་མཐའ་མཚམས་ཀྱི་གསར་འགྱུར་ཞིག་ལ། རྒྱ་གར་གྱི་མཐའ་སྲུང་དམག་དཔུང་དང་རྒྱ་ནག་གི་མཐའ་སྲུང་དམག་མི་རྣམས་ཡང་ཡང་མཐའ་མཚམས་ནས་ཁ་འཛིང་ཤོར་གྱིན་ཡོད་པ་རེད་ལ། ཉེ་ཆར་སྤྱི་ཚོགས་དྲ་རྒྱ་རུ་བརྙན་འཕྲིན་ཞིག་ཁྱབ་ཡོད་པ་དེའི་ནང་དུ། རྒྱ་ནག་གི་མཐའ་སྲུང་དམག་མི་རྒྱ་གར་གྱི་ས་ཐོག་ཏུ་གོམ་པ་སྤོས་ནས་འགྲོ་བཞིན་ཡོད་པ། རྒྱ་གར་མཐའ་སྲུང་དམག་མིས་འགོག་བཞིན་ཡོད་པའི་གནས་ཚུལ་མཐོང་རྒྱུ་ཡོད་པ་རེད། གཟའ་པ་སངས་ཉིན་བཞུགས་སྒར་རྡ་རམ་ས་ལར་ཡོད་པའི་ཀིརྟི་བྱེས་པ་གྲྭ་ཚང་གི་ཨ་ལགས་ཆོས་རྗེ་བློ་གྲོས་ཆོས་བཟང་གིས་བརྩམས་པའི་སིངྒ་ལའི་དེབ་ཐེར་དུ་འཁོད་པའི་རླབས་ཆེན་བོད་མི་ཞེས་པའི་དཔེ་དེབ་དབུ་འབྱེད་མཛད་སྒོ་ཚོགས་འདུག། སིངྒ་ལའི་དེབ་ཐེར་དུ་བཀོད་པའི་རླབས་ཆེན་བོད་མི་ཞེས་པའི་དེབ་འདི་ནི་ཐོག་མར་བོད་ནང་དུ་དཔར་སྐྲུན་བྱས་ཡོད་པ་དང་། གཟའ་པ་སངས་ཉིན་རྡ་རམ་ས་ལར་དཔེ་སྐྲུན་མཛད་སྒོ་ཚོགས་འདུག། ཀིརྟི་བྱེས་པ་གྲྭ་ཚང་གི་ཆེས་མཐོའི་བོད་ཀྱི་རིག་གནས་སློབ་གཉེར་ཁང་དུ། ཨ་མྱེས་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་སྐུ་ཞབས་བཀྲ་ཤིས་ཚེ་རིང་ཕེབས་ནས་དཔེ་དེབ་དབུ་འབྱེད་མཛད་སྒོའི་སྟེང་དུ་གཏམ་བཤད་བྱས་འདུག། ཏི་པི་ཏི་ཇི་བི་ཀ་མ་ཧིན་དི་ར་ཟེར་ཡོད་རེད། སིང་ཧ་ལ་སྐད་ཀྱི་ནང་ལ། དེབ་འདིའི་བརྗོད་བྱ་གཙོ་བོ་ནི་དུས་རབས་20པའི་འགོ་སྟོད་དུ་སིངྒ་ལའི་གླིང་དུ་ཕེབས་པའི་བོད་མི་སྤེན་པ་དོན་གྲུབ་ཀྱི་མི་ཚེའི་ལོ་རྒྱུས་དང་། ཁོང་གིས་བརྩམས་པའི་བརྩམས་ཆོས་42ཀྱི་སྐོར་དང་། ཁོང་གི་མཚན་སྙན་གྲགས་དང་། ད་དུང་སྤྱི་ལོ་1943ལོར་མཁས་དབང་དགེ་འདུན་ཆོས་འཕེལ་དང་ཁོང་གཉིས་ཐུག་འཕྲད་བྱུང་ཡོད་པ་མ་ཟད། ཁོང་གཉིས་ཀྱི་གསང་བའི་གནད་དོན་སོགས་བཀོད་ཡོད་པ་དང་། སིངྒ་ལའི་རང་བཙན་འཐབ་རྩོད་ཀྱི་དབུ་ཁྲིད་མཁན་གྱི་གཙོ་གྲས་ཤིག་ཡིན་པ་སོགས་དེབ་དེའི་ནང་དུ་འཁོད་ཡོད་པ་རེད། དེབ་དེའི་ནང་རྒྱལ་རབས་ལོ་རྒྱུས་ནང་འཁོད་དགོས་པའི་རྒྱུ་མཚན་དེ་ཁོ་རང་གི་སིངྒ་ལ་ཡི་ལ་རང་བཙན་འཐབ་རྩོད་ཀྱི་སྣེ་ཁྲིད་མཁན་གཙོ་བོ་གྲས་གཅིག་བྱས། སི་རི་ཡའི་དམག་འཁྲུག་གི་རྐྱེན་གྱིས་སི་རི་ཡའི་སྐྱབས་བཅོལ་བ་མང་པོ་ལི་པི་ནང་རྒྱལ་ཁབ་ནང་དུ་སྐྱབས་བཅོལ་དུ་ཡོང་ནས་སྒར་ཁ་བརྒྱབ་ཡོད་པ་དེའི་ནང་དུ་ཁ་སང་མེ་སྐྱོན་བྱུང་ནས་ཡང་བསྐྱར་གནས་ངེས་མེད་དུ་གྱུར་འདུག། ལི་པི་ནང་རྒྱལ་ཁབ་ཀྱི་སྦེ་ཁ་ལུང་བ་ཟེར་བའི་ནང་དུ་ཆགས་ཡོད་པའི་སྐྱབས་བཅོལ་བའི་སྒར་ཁའི་ནང་དུ་ཁ་སང་མེ་སྐྱོན་བྱུང་ནས་བྱིས་པ་གཅིག་རྐྱེན་ལམ་དུ་ཕྱིན་ཡོད་པ་དང་། གུར་བརྒྱ་ཕྲག་མང་པོ་དང་འཕྲལ་སེལ་གྱི་སྡོད་གནས་མང་པོ་མེར་སྲེག་ཐེབས་འདུག། མེ་ཡི་འབྱུང་རྐྱེན་གཙོ་བོ་ནི་མེ་ཐབ་ཀྱི་དབུགས་རྫས་ཤིག་མེ་ཤོར་ཡོད་པ་རེད། དང་ཐོག་མི་མང་པོ་སི་རི་ཡའི་དམག་འཁྲུག་ལ་བརྟེན་ནས་སི་རི་ཡ་དང་ལི་པི་ནང་རྒྱལ་ཁབ་ཀྱི་མཐའ་མཚམས་སུ་ཡོང་ནས་སྐྱབས་བཅོལ་བྱས་ནས་བསྡད་ཡོད་ཀྱང་། ད་ལྟ་མེ་སྐྱོན་བྱུང་ཡོད་པས་ཅི་བྱ་གཏོལ་མེད་དུ་གྱུར་ཡོད་པ་རེད། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་གྲོང་ཁྱེར་ནང་དུ་གོང་ས་མཆོག་དགུང་གྲངས་82ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་དུས་ཆེན་གཟབ་རྒྱས་ཤིག་ཚོགས་འདུག། ཐའེ་ཝན་དུ་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་གོང་ས་མཆོག་གི་སྐུའི་འཁྲུངས་སྐར་གྱི་མཛད་སྒོ་ཚོགས་ཤིང་། ཚོགས་ཁང་ཆེན་མོ་འདིའི་ནང་དུ་གོང་ས་མཆོག་གི་བཞུགས་ཁྲི་ལ་མཇལ་དར་ཕུལ་བ་དང་། ཐའེ་ཝན་རྫོགས་ཆེན་ཆོས་ཚོགས་ཀྱི་སློབ་ཕྲུག་རྣམས་ཀྱིས་བླ་མ་མཁྱེན་ནོ་ཞེས་པའི་བསྟོད་དབྱངས་བླངས་པ་དང་། བོད་ཀྱི་གཞས་སྣ་འཁྲབ་སྟོན་བྱས་འདུག། མཛད་སྒོའི་སྟེང་དུ་ཐའེ་ཝན་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥེ་རེ་ཌི་ལིམ་དང་། གྲོས་ཚོགས་འཐུས་མི་ལྕམ་ཡུས་མེ་ཉི་དང་། གྲོས་ཚོགས་འཐུས་མི་ཟུར་པ་ཀྲན་ཅི་རུང་སོགས་ཀྱིས་གོང་ས་མཆོག་གི་མཛད་རྗེས་དང་བོད་དོན་ལ་རྒྱབ་སྐྱོར་གྱི་གཏམ་བཤད་གནང་འདུག། ཡང་མཛད་སྒོ་དེའི་སྟེང་དུ་ཐའེ་ཝན་དུ་ཡོད་པའི་གངས་ལྗོངས་དཔེ་སྐྲུན་ཁང་གིས་སུའེ་ཌེན་དུ་གནས་སྡོད་བྱས་ཡོད་པའི་རྒྱ་ནག་གི་དམངས་གཙོའི་དོན་གཉེར་བ་ལྕམ་མའོ་ལི་གྱིས་བོད་དོན་སྐོར་གྱི་རྩོམ་ཡིག་ཕྱོགས་བསྒྲིགས་བྱས་པའི་དཔེ་དེབ་ཞིག་དབུ་འབྱེད་བྱས་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལྷན་ཁང་གིས་པར་དུ་བསྐྲུན་པའི་བོད་མིའི་ངོ་བོ་ཞེས་པའི་དཔེ་དེབ་དེ་འགྲེམས་སྤེལ་བྱས་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།